སོ་དེ་རིང་ཨ་ནི་འདི་ག་རེ་ཟེར་འདི་ངས་དེ་ཕེ་སི་བུག་བཏང་མཁན་མི་རོགས་པ་ཚང་མ་ལབ་གི་ཡོད། གལ་སྲིད་སོ་སོའི་རོགས་པ་ཐག་རིང་པོ་དེ་འདྲ་ལ་ཡོད། སོ་སོ་ཕྱི་རྒྱལ་ལ་ཡོད་ནའི་རེད། རྒྱ་གར་ལ་ཡོད་པ་ཡིན་ནའི་རེད། གལ་སྲིད་ཨ་ནི་སོ་སོའི་རོགས་པ་ཆའིལ་ཧུཌ་གི་ཕི་རེན་རྙིང་པ་དེ་འདྲས་ཨ་ནི་སྐད་ཆ་མ་བཤད་ནས་རྒྱུན་རིང་པོ་འགྲོ་བསྡད་ཡོད་ན་ཅིག་ཁ་པར་ཅིག་བཏང་དང་སྐྱིད་པོ་ཞེ་དྲག་འདུག་ག་ཅི་ལབ་ན་ང་རང་ཡང་ད་ལྟ་རང་ཅིག་གི་རོགས་པ་ངའི་ཅ་ཏི་པ་ཏི་ཕི་རེན་དེ་འདྲ་ལ་ཡ་ཕི་རེན་ལ་ཕོན་བཏང་བྱེད་དུས་སྐད་ཆ་བཤད། འོ་ཡ་ཆེད་ལས་རྒྱབ་བརྡབ་འདི་འདྲ་བྱེད་དུས། It is so rejuvenating. དཀོན་མཆོག་ཨ་ནི་དུས་ཚོད་རྙིང་པ་ལ་ཕར་བལྟས་རིང་ག་ཁྱུགས་ཅིག་རིང་ག་ལོག་འགྲོ་རྒྱུ་འགྲོ་བྱས་ནས་སྐྱིད་པོ་ཞེ་དྲག་འདུག་ཨ་ནི་འདི་ཕལ་ཆེར་སུས་ཀྱི་སོ་སོའི་རོགས་པ་འཆམ་པོ་འདི་འདྲས་ལ་བཏང་གི་གྲོགས་པོ། ཨ་ནི་སོ་སོའི་གི་རོགས་པ་འཆམ་པོ་འདི་འདྲས་ཀྱི་ནམ་རྒྱུན་ཡིན་པ་ཡིན་ན་ཨ་ནི་ཕྱི་ལོགས་མི་སོ་སོའི་གི་རོགས་པ་འདི་འདྲས་ཀྱི་ཁྱེད་རང་ལ་ཡ་ནག་པོ་འདི་འདྲས་དང་ཅིག་ལབ་ཕོད་ཀྱི་མ་རེད་ལ། སོ་སོའི་ཨམ་ཅོག་ཉན་ཐུབ་ཀྱི་མ་རེད་བ། ཡིན་ནའི་སོ་སོའི་ཅ་ཏི་པ་ཏི་ཅ་ཏི་པ་ཏི་ལབ་དགོས་རེད་བ། ཅ་ཏི་པ་ནི་ཡན་གྱི་ཕི་རེན་རྙིང་པ་དེ་འདྲས་ཀྱི་ཨ་ནི་ཡང་ཅིག་ད་ཁྱོད་རྒས་ཤག་ཟེར་ལབ་ཀྱི་ཡོད་ནའི་རེད། ཁྱོད་རྒྱགས་པ་ཆགས་ཤག་ལབ་ཀྱི་ཡོད་ནའི་རེད། ཁྱོད་དུག་ལོག་གོན་སྟངས་སེན་སི་དེ་ནོར་ཤག་ལབ་ཀྱི་ཡོད་ནའི་རེད། གད་མོ་གད་གི་གད་གི་ལ་ཡ་ཁོ་ཨམ་ཅོག་ནང་ལ་ཤོང་གི་འདུག་ཨ། ཨ་ནི་ཕར་ཕྱོགས་ཀྱིས་ལབ་ཐུབ་ཀྱི་རེད་ལ་ལབ་ཆོག་གི་ཡོད་རེད་བ། ཨ་ནི་སོ་སོས་ཀྱི་ཉན་ཐུབ་འདུག་ཨ་ནི་འདི་དཔེ་སྐྱིད་པོ་རེད་ཤག་ཨ་ནི་འདི་འདྲས་འདི་ཙམ་པ་ལ་ཡ་that's ངའི་རོགས་པ་ད་ལྟ་ཕོན་བཏང་ཡིན། ཨ་ནི་ངས་ད་ལེགས་པས་ཨ་ནི་འདུག་སེ་བྱས་ནས་ཆེད་ལས་རྒྱག་རྩལ་རྒྱབ་སོང་། ང་རང་སྐྱིད་པོ་ཞེ་དྲག་བྱུང་སོང་། འདི་ནང་བཞིན་བྱས་ནས་ཁྱེད་རང་ཚོ་ལ་ནི་རོགས་པ་གྲོགས་པོ་དང་གྲོགས་མོ་ག་བ་ལས་ཡོད་ཀྱི་རེད། ཨ་ནི་ཕོན་བཏང་མེད་པ་ཡིན་ན་བཏང་རོགས་བྱེད། ཨ་ནི་ལོ་གསར་བ་འདི་དེ་འདུག་སེ་སླེབས་ཡོང་གི་རེད། ཨ་ནི་ད་ལན་ལོ་གསར་བ་འགོ་བཙུགས་དུས་འདུག་སེ་བྱས་ནས་འགོ་བཙུགས་ན་དཔེ་སྙིང་རྗེ་མོ་ཡོད་ས་རེད། ཨ་ནི་ཅིག་བཏང་ཤོག